དེང་སྐབས་རྒྱ་ནག་གི་ནང་ལ་ཀོ་རོ་ན་བྷའི་ར་སི་ནད་གློ་ཚད་ནད་ཡམས་དེ་ཉིན་རེ་བཞིན་དུ་ཁྱབ་གདལ་འགྲོ་བཞིན་པའི་སྐབས་འདི་ལ། གནས་ཚུལ་གསར་པ་ཐོན་བཞིན་པའི་སྐབས་འདིར་བོད་ཀྱི་ནང་ལ་རྟའུ་སོགས་ཀྱི་ས་ཁུལ་མང་པོའི་ནང་ལ་ནད་ཡམས་དེ་འགོས་ཁྱབ་བྱུང་བའི་གནས་ཚུལ་གསར་དུ་ཐོན་ཡོད་པའི་སྐོར་ལ་དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་གནང་བ་གཟིགས་རོགས་གནང་། ཁ་སང་སྤྱི་ཟླ་2པའི་ཚེས་18ཉིན་གྱི་མཚན་གུང་གི་ཆུ་ཚོད་12བར་དུ། བོད་ཀྱི་ས་ཁུལ་དཀར་མཛེས་བོད་རང་སྐྱོང་ཁུལ་རྟའུ་རྫོང་དུ། ཏོག་དབྱིབས་ནད་དུག་གིས་བསྐྱེད་པའི་གློ་ཚད་གསར་བའི་རིམས་ནད་ཕོག་མཁན་མི་གསུམ་གསར་དུ་བྱུང་ནས། ད་ལྟ་དཀར་མཛེས་ཁུལ་ཡོངས་སུ་རིམས་ནད་ཕོག་མཁན་མི་65བྱུང་ཡོད་པའི་གྲས་ཀྱི་མི་60རྟའུ་རྫོང་ནས་ཡིན་ལ། རྟའུ་རྫོང་དུ་ད་སྔ་རིམས་ནད་ཕོག་མཁན་འདི་དག་ལ་འབྲེལ་འདྲིས་མང་པོ་བྱས་མྱོང་མཁན་གྱི་མི་410ལོགས་སུ་བཀར་ནས་མུ་མཐུད་བརྟག་དཔྱད་བྱེད་བཞིན་པ་བཅས་ཀྱི་གནས་ཚུལ། དཀར་མཛེས་བོད་རང་སྐྱོང་ཁུལ་མི་དམངས་སྲིད་གཞུང་གི་དྲ་ཚིགས་ཀྱི་སྟེང་དུ་གསལ་བསྒྲགས་སྤེལ་འདུག། རྟའུ་རྫོང་ནི་མི་འབོར་གྱི་བསྡུར་ཚད་གཞིར་བཟུང་ན། རྒྱ་ནག་ཝུ་ཧན་གྱི་རྗེས་ནས་རིམས་ནད་ཁྱབ་ཚད་ཤུགས་ཆེ་ཤོས་ཀྱི་ས་གནས་ཤིག་ཏུ་གྱུར་ཡོད་ཅིང་། རྟའུ་རྫོང་གནས་ཡུལ་གྱི་སི་ཁྲོན་ཞིང་ཆེན་ལྟ་བུར་མཚོན་ན། མི་འབོར་བྱེ་བ་གཅིག་དང་ས་ཡ་དྲུག་ཡོད་པའི་གྲོང་ཁྱེར་ཁྲིན་ཏུའུ་གི་ནང་དུ། མི་141ལ་མ་གཏོགས་རིམས་ནད་དེ་འགོས་ཁྱབ་བྱུང་མེད་ན་ཡང་། མི་འབོར་ཁྲི་6600ལས་མེད་པའི་རྟའུ་རྫོང་དུ་རིམས་ནད་ཕོག་མཁན་མི་60བྱུང་ཡོད་པ་ནི། མི་འབོར་གྱི་བསྡུར་ཚད་གཞི་ལ་བཞག་ན། རྟའུ་རྫོང་ནི་རིམས་ནད་ཁྱབ་ཚད་ཧ་ཅང་ཚབས་ཆེ་ཤོས་ཀྱི་ས་ཁུལ་ཞིག་ཏུ་གྱུར་ཡོད་ཅིང་། ཆ་སྙོམས་བྱས་ན། རྟའུ་རྫོང་དུ་མི་སྟོང་ཕྲག་གཅིག་རེའི་ནང་དུ་མི་གཅིག་རེ་ལ་འགོས་ནད་དེ་བྱུང་ཡོད་པ་རེད། ད་ལྟ་རྟའུ་རྫོང་གི་ཁོངས་སུ་ཉིན་མཚོ་གྲོང་རྡལ་དང་། མ་སུར་ཡུལ་ཚོ། ཁང་སར་ཡུལ་ཚོ་དང་། དགེ་བཤེས་ཡུལ་ཚོ། ཁུག་ཆ་ཡུལ་ཚོ་དང་། སྦ་ཞབས་ཡུལ་ཚོ་བཅས་གྲོང་རྡལ་གཅིག་དང་ཡུལ་ཚོ་ལྔ་ཡི་ནང་དུ་གློ་ཚད་རིམས་ནད་འགོས་ཁྱབ་བྱུང་འདུག་ཅིང་། རྟའུ་རྫོང་ནི་བོད་ཀྱི་ས་ཁུལ་དཀར་མཛེས་བོད་རང་སྐྱོང་ཁུལ་གྱི་ཁོངས་གཏོགས་སུ་གྲོང་ཁྱེར་གཅིག་དང་རྫོང་17ཡོད་པའི་གྲས་ཀྱི་རྫོང་ཁག་གཅིག་ཡིན་ཞིང་། ད་ལྟ་རྟའུ་རྫོང་འདིའི་ཁོངས་སུ་གྲོང་རྡལ་བཞི་དང་ཡུལ་ཚོ་18ཡོད་ལ། སྤྱི་ལོ་2019གི་ལོར་བསྡོམས་རྩིས་བྱས་ཡོད་པ་ལྟར་ན། མི་འབོར་ཁྲི་6600ལྷག་ཡོད་པའི་གྲས་ཀྱི་མི་འབོར་གྱི་བརྒྱ་ཆའི་96བོད་མི་ཡིན་པ་རེད།